གྲོགས་པོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ང་ནི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་ཡིག་རང་སྐྱོང་ཁུལ་སྡེ་རོང་རྫོང་ཞུས་ལུང་ཤང་ཞུས་སྟོད་ཀ་ཅོ་གྲོང་སྡེ་ནས་འོངས་པའི་འགྲན་ཞུགས་པ་བསྟན་འཛིན་པད་མ་ཡིན། དེ་རིང་ངས་འདི་ག་ལངས་ནས་ང་ཚོ་ང་ནི་སེམས་ནང་དུ་ནས་ཧ་ཅང་གཟི་བརྗིད་ལྡན་པ་ཞིག་ཡིན། ཡིད་དུ་འོང་བ། ངས་ང་ཚོ་ཕ་ཡུལ་གྱི་རྒྱན་གོས་ངོ་སྤྲོད་བྱེད་རྒྱུ་ཡིན། དང་པོ། མགོ་ལ་དངུལ་སྐེ་དང་ན་ཤུ། གཙུག་དཀྲིས། དུང་སྐེ། དངུལ་སྐེ་དྲན་བྱེད་ཀྱི་སྨྱུག་པ་དང་ཡིད་རྩེ། སྣ་རྒྱན་ནི་ཆུ་སྲིན་དཀར་མོ་དང་སྐེ་རྒྱན་ནི་སྒོའུ་དང་མཆེ་བ་བཅས་ཡོད། སྒྲ་སྙན་ཆོས་གྲགས་རྒྱ་མཚོ་ལགས་མི་དགོས་དགུ་དགོས་དགུ་དགོས་པ་ནང་བཞིན་བུད་མེད་ཀྱི་རྒྱན་གོས་ནི་སྣ་དགུ་ཚང་དགོས། དང་པོ། རས་སྔོན་པོ། རྒྱུ་ཆ་རྒྱ་ནག་ཡུལ་ནས་ཐོན་པ་དང་། གཉིས་པ། ཚོན་ཁྲི། རྒྱུ་ཆ་བོད་ཡུལ་དུ་ཐོན་པ། གསུམ་པ། ལྭ་བ་དཀར་པོ། རྒྱུ་ཆ་རང་གི་གྲོང་ནས་ཐོན་པ། སྣེ་ནས་མི་རིགས་ཀྱི་མཐུན་སྒྲིལ་ནི་མཚོན་བྱེད་ཡིན། ལྭ་ནག་བུས་པ། སྤུ་འགེབས། བ་སྐེ་དཀར་པོ་དང་ནག་པོ་གཉིས། རལ་པ་སྤུ་རྒྱན། དེ་མ་ཟད་ཕྱི་སོ་གཞན་ལ་ཡང་སྟོད་དགུ་ཚང་དགོས། དང་པོ། ལྭ་ནག་མདོག་གསུམ། གཉིས་པ། བུས་པ་མདོག་བཞི། གསུམ་པ། སྤུ་འགེབས་མདོག་གཉིས། སྐེ་རགས་ལ་བ་སྐེ་སྐེ་རགས། ལུ་གུ་རྐྱང་གཉིས་ར་སྐེ་སྐེ་རགས། བོད་རིགས་སྟོད་ཐུང་། ཚིགས་ཁེབས། པང་གདན། ཀོ་མ་ལྷམ། ལྷམ་ཕྲུག་སྣེ་ནས་ཞུས་སྟོད་ཀ་ཅོ་གྲོང་སྡེ་ཐུན་མོང་མ་ཡིན་པའི་བུད་མེད་ཀྱི་རྒྱན་གོས་ངོ་སྤྲོད་དེ་ཙམ་ཡིན་ནོ། བཀྲ་ཤིས་བདེ་ལེགས། ལགས་སོ། བཀའ་དྲིན་ཆེ།